རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དྲ་ཐོག་གི་གློག་ཀླད་འཛིན་གྲྭ་ཨ་ནི་Adobe InDesign སློབ་ཚན་ཨ་ནི་ད་ལྟ་བདུན་པ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ཁ་སང་ང་ཚོ་དེའི་སྔོན་གྱི་སློབ་ཚན་དྲུག་པ་དེའི་ནང་ལོགས་ལ་ཡང་ང་ཚོ་ག་རེ་སྦྱངས་ཡོད་ལབ་ན། Headings དང་Subheading། ཨ་ནི་དེ་ནས་ང་ཚོ་གི་ཡི་གེ་སྦོམ་པོ་ཀྱོག་ཀྱོག་དེ་ནས་ཚོན་བཏང་སྟངས་དེ་གའི་སྒང་ལ་ཡང་སྦྱངས་ཡོད་རེད། སློབ་ཚན་ཐུང་ཐུང་ངང་ནས། ད་དེ་རིང་གི་སློབ་ཚན་འདི་ང་ཚོ་ག་རེ་སྒང་ལ་སྦྱང་གི་ཡིན་ལབ་ན། དང་པོ་ཉིད་ལ་ཡང་ང་ཚོ་Master Page སྒང་ལ་ཡང་འགོ་བརྗོད་བཞག་སྟངས་ཅིག་ཡོད་རེད་པ། ད་རིམ་པས་རིམ་པས་ང་ཚོ་ཁ་སང་ཉི་མ་འགོ་བརྗོད་སྒང་ལ་ཡང་འགྲོ་ཡ་འགྲོ་ཡོད་རེད། དེའི་ནང་ལོགས་ནས་སྣ་ཁ་གསུམ་པ་དེ་ང་ཚོ་མཐའ་མ་དེ་ང་ཚོ་ཁ་སང་འགྲོ་ཡོད་མ་རེད། ད་དེ་རིང་འོང་དེ་བཟོ་སྟངས་དེ་ག་འདྲས་ཡིན་མིན་འདི་གཅིག་འགྲོ་གི་ཡིན། དེ་དང་མཉམ་དུ་ལ་ཡང་ང་ཚོ་དཀར་ཆག་གི་རིགས་དེ་འགྲོ་སྟངས་ག་འདྲས་ཡིན་མིན་དེ་འདྲས་བྱས་བྱས་སློབ་ཚན་ཁག་མི་འདྲ་བ་གཉིས་གཅིག་མཉམ་དུ་དེ་རིང་གི་དེའི་ནང་ལོགས་ལ་ཡང་འགྲོ་ཉན་ཡིན། ལགས་སོ། ང་ཚོ་ཁ་སང་འདིའི་སྔོན་གྱི་སློབ་ཚན་འདིའི་ནང་ལོགས་ལ་ཡང་ང་ཚོས་ཀྱི་ག་རེ་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། ང་ཚོས་ཀྱི་ད་ལྟ་Headings དང་Subheading, Body, Body Text དེ་གའི་ཆ་ཚང་ཅིག་ང་ཚོས་བསྒྲིགས་ཡོད་རེད། དེ་གའི་ཆ་ཚང་ཅིག་བསྒྲིགས་ཚར་བ་བྱས། ད་དེ་རིང་གི་འདིའི་ནང་ལོགས་ལ་ཡང་ང་ག་རེ་བྱེད་ཉན་ཡིན་ལབ་ན། ང་ཚོ་Master Page ནང་ལ་ཕར་འགྲོ་གི་ཡིན་རེད་བ། Master Page ནང་ཕར་འགྲོ། Master Page ནང་ལོགས་ལ་ཡང་ཁྱེད་རང་གི་Headings དེ་ཚོ་ག་འདྲས་བླུགས་ཡོད་མེད་འདི་ཅིག་འགྲོ་གི་ཡིན་རེད་བ། དང་པོ་ཉིད་ལ་ཡང་ང་ཚོ་ག་རེ་བྱེད་ཀྱི་ལབ་ན་Type Tool དེ་ལེན། དེ་ནས་ང་གྲུ་བཞི་གཅིག་བཟོ་གི་ཡིན། ད་སྟོ་བྱས་བྱས་གྲུ་བཞི་གཅིག་བཟོས་པ་བྱས་རེད་བ། ད་ངས་དེ་འདྲའི་གྲུ་བཞི་གཅིག་བཟོས་ཚར་བའི་རྗེས་ལ་ཡང་ད་ང་ཚོ་ག་པར་འགྲོ་གི་ཡིན་ལབ་ན་Type ནང་ལོགས་ལ་ཡང་ཕར་ཕྱིན་རེད་བ། Type ནང་ལོགས་ལ་ཕར་ཕྱིན། དེ་ནས་ང་ཚོ་གི་Text Variable ལབ་ཡོད་རེད། དེ་ལ་ཡང་Text Variable། འདིའི་སྒང་ལ་ཡང་ཕར་ཕྱིན་བྱས་ཁྱེད་རང་ཚོ་ལ་ཡང་ཨ་ནི་སྣ་ཁ་གཉིས་སླེབས་ཀྱི་རེད། Define གཅིག་དང་Insert Variable ལབ་གཉིས་སླེབས་འགྲོ་གི་རེད། Define ལབ་དུས་ཙམ་པ་ལ་ཡང་འགྲེལ་བརྗོད་བྱེད་ལབ་ཀྱི་ཡོད་རེད་བ། Insert Variable ལབ་དུས་ཙམ་པ་ལ་ཡང་ཁྱེད་རང་གི་འགྲེལ་བརྗོད་བྱས་བཞག་རྒྱུ་བྱས་རེད་བ། འདི་བླུགས་ལབ་ཀྱི་རེད། ཡང་མེད་ན་འདི་སྔོན་ནས་ཡོད་བཞག་རྒྱུ་དེ་ཚོ་བླུགས་ལབ་ཀྱི་ཡོད་རེད་བ། ད་འདིའི་ནང་ལོགས་ལ་ཡང་ད་ལྟ་ག་རེ་འདུག་ལབ་ན་Chapter Number and Creation Date, File Name ལབ་ནས་འདི་འདྲའི་མང་པོ་ཅིག་འདུག་བ། ང་ཚོ་ལ་ཡང་དགོས་ཡ་དེ་ད་ལྟ་ག་རེ་རེད་བས་ལབ་དུས་ཙམ་པ་ལ་ཡང་Heading དང་Subheading རེད་བ། སོང་ཙང་དེ་དེ་རིང་འདིའི་ནང་ལོགས་ལ་ཡང་མེད་པ་སོང་ཙང་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། དང་པོ་ཉིད་ལ་ཡང་Define བྱེད་ཀྱི་ཡིན་ད། འགྲེལ་བརྗོད་བྱེད་ཀྱི་ཡིན་ད། Define ལབ་འདུག་བྱས་ཕྱིན། ད་དེ་ནས་སོ་སོ་གི་དེའི་ནང་ལོགས་ནས་མེད་པ་སོང་ཙང་New ལབ་ཡ་དེ་ནང་འགྲོ་གི་ཡིན་ད་རེད་བ། New ལ་ཡང་ཕྱིན་བྱས་དེ་ལ་ཡང་མིང་བཏགས་ཟེར་གྱི་ཡོད་རེད་བ། བཏགས་མིང་ག་རེ་ཡིན་པ་ཡིན་ན་འདི་བཏགས་ཤོག་ཟེར་གྱི་ཡོད་རེད། ད་ངས་དེ་ལ་ཡང་ག་རེ་བཟོ་གི་ཡིན་ལབ་ན་Heading ལབ་ནས་མིང་བཏགས་བཞག་གི་ཡིན་ད། ག་རེ་བྱས་ལབ་ན་ང་ཚོ་དེའི་སྔོན་ལ་ཡང་Heading ལབ་ཡ་ཅིག་བཟོས་ཡོད་རེད་བ། སོང་ཙང་ངས་དེ་ལ་ཡང་Heading བཏགས་ཀྱི་ཡིན། ཡང་རྣམ་པ་ཚོས་སོ་སོའི་ངོས་ནས་མིང་ག་རེ་བཏགས་བཞག་ནའི་འགྲིག་གི་ཡོད་རེད་བ། མིང་ག་འདྲ་བཏགས་ནའི་འགྲིག་གི་ཡོད་རེད། ཨ་ནི་དེ་ནས་ང་ཚོ་གི་Type ལབ། Type རིགས་ག་རེ་ནང་རེད་བས་ལབ། རིགས་ག་རེ་ནང་རེད་བས་ལབ་དུས་ཙམ་པ་ལ་ཡ། འདི་གའི་ཆ་ཚང་ཅིག་ང་ཚོ་འབྲེལ་བ་གང་ཡང་ཡོད་མ་རེད་རེད་བ། འདི་གཉིས་གཉིས་ནང་ལོགས་ནས་འབྲེལ་བ་ཡོད་རེད། དེའི་ནང་ལོགས་ནས་Running Header Paragraph Style། ང་ཚོ་གི་Paragraph Style དེ་ག་ནས་བཟོས་རེད་བས། Running Header Paragraph Style ནས་བཟོས་རེད་བ། ད་གིན་Paragraph Style ནས་ང་ཚོ་Design བྱས་རེད་བ། སོང་ཙང་ང་ཚོ་དེ་རིང་འདི་རྟགས་བརྒྱབ་ས་དེ་འདི་སྒང་ལ་ཡ་བརྒྱབ་ཀྱི་ཡིན་ད་ལབ། འདུག་བྱས་ཅིག་རྟགས་བརྒྱབ་རེད་བ། འདི་གཅིག་རྟགས་བརྒྱབ། དེ་ནས་ང་ཚོས་ཀྱི་Style ལབ། Style ལབ་དུས་ཙམ་པ་ལ་ཡ་Design ག་འདྲས་སྟོན་གྱི་ཡིན་པ་ལ་ག་འདྲས་ཅིག་དགོས་ཡོད་ལབ། ང་ཚོས་ཀྱི་Design ག་རེ་དགོས་ཡོད་ལབ་ན་ང་རང་ཚོས་སོ་སོས་བཟོས་བཞག་རྒྱུ་ཅིག་ཡོད་རེད་བ། Heading ཅིག་ཡོད་རེད་བ། འདིའི་Design འདི་དགོས་ཡོད་ད་ལབ། ངས་ཀྱི་འདི་བདམས། Heading འདི་བདམས། ད་དེ་ནས་Use ལབ། First Page ག་ནས་ཡིན་པ། Last Page ནས་ཡིན་པ། First Page ནས་འདི་ཚོ་ང་ཚོ་ཁག་པོ་བྱེད་དགོས་ཡ་ཡོད་མ་རེད་བ། Text Box དེ་ཚོ་སྒང་ལ་ཡ་བཞག་སྟངས་དེ་འདྲས་ཡོད་རེད། འདི་ཚོ་ཡང་ང་ཚོ་ད་ལྟ་བཞག་དགོས་ཡ་དེ་འདྲས་ཡོད་མ་རེད། ང་ཚོ་དེ་གའི་གང་ཡང་མེད་པ་བྱས། ང་ཚོ་ད་ལྟ་འདི་བར་དུ་ལ་ཡ་དེ་འདྲས་བཞག་ང་ཚོ་OK ལབ་ནས་མིང་དང་པོ་འདི་འདུག་བཟོས་པ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་ཡང་བསྐྱར་New གཅིག་ལེན། ང་ཚོ་གི་དེ་ལ་ཡ་Subheading ལབ་ནས་མིང་ཞིག་བཏགས་ཀྱི་ཡིན་ད་ལབ། འདུག་བྱས་བྱས་Subheading ལབ་ནས་མིང་ཞིག་བཏགས་རེད་བ། Subheading དེ་ཡང་གཅིག་པ་གཅིག་རྐྱང་ང་ཚོ་ག་རེ་རེད་བས། Running Paragraph Style འདི་རང་ཅག་མཐའ་མ་དེ་འདི་ཆགས་འགྲོ་གི་ཡོད་རེད། དེ་ནས་Style Design འདི་ག་རེ་རེད་ལབ་ན་ང་ཚོ་གི་Subheading རེད་བ། སོང་ཙང་འདི་བཞག་གི་ཡིན་ད་ལབ། འདི་གཅིག་རེད། ད་འདི་གའི་ཆ་ཚང་འགྲིག་ཚར་བ་ཡིན་ན། ང་ཚོ་ག་རེ་རེད་ལབ་དུས་ཙམ་པ་ལ་ཡ་OK བྱས། ད་ང་ལས་ཀ་ཆ་ཚང་འགྲིག་སོང་ད་ལབ་བྱས། ང་ཚོ་Done བྱས། འདི་གའི་ཆ་ཚང་འགྲིག་པ་རེད་རེད་བ། དེ་འགྲིག་ཚར་སོང་ན་ཁྱེད་རང་ཚོ་གི་Type ནང་ལོགས་ལ་ཡ་ཕར་ཕྱིན་བྱས། ང་ཚོ་གི་ད་ལྟའི་གི་Text Variable ནང་ཕྱིན་བྱས་Insert Variable ནང་ཕྱིན་པ་ཡིན་ན། ད་ང་ཚོའི་Subheading ནི་བསྡད་འདུག Heading བསྡད་འདུག་ཟེར་བ། འདུག་བྱས་ཞུས་བྱས་ང་ཚོ་འདུག་སླེབས་ལས་སྟངས་ཤོར་བ། ད་འདི་སོ་སོའི་དཀྱིལ་མ་ལ་ཡ་བཞག་གི་ཡིན་ན་ང་དཀྱིལ་མ་ལ་ཡ་བཞག་གི་ཡིན་ད། འདུག་བྱས་དཀྱིལ་མ་ལ་ཡ་བཞག་ད་འདི་གའི་ཆ་ཚང་འགྲིག་ཚར་བ་ཡིན་ན། ད་དེ་ནས་ང་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ། འདི་ལ་ཡ་སྟོང་པ་བཞག་གི་ཡིན་ད། སྟོང་པ་མ་བཞག་ན་Heading དང་Subheading གཉིས་བར་དུ་སྦྱར་འགྲོ་གི་རེད་བ། སོང་ཙང་འདི་ལ་ཡ་སྟོང་པ་ག་ལ་གང་འཚམ་སྟོང་པ་དེ་འདྲས་ཅིག་བཞག་བཞག་ཚར་བའི་རྗེས་ལ་ཡ་Right Click བྱས། དེ་ནས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ལ་ཡ་Insert Variable ལབ་ན་ཁ་ཐུག་འདི་ནང་འགྲོ་ནའི་འགྲིག་གི་རེད། ཡང་ན་ཁྱེད་རང་གིས་Type ནང་ལོགས་ལ་ཡ་ཕྱིན་བྱས་Text Variable, Insert Variable ལབ་ནས་འགྲོ་སྟངས་གཉིས་ཆ་ག་རེའི་ཐོག་ནས་འགྲོ་ནའི་འགྲིག་གི་ཡོད་རེད་བ། འདི་ནས་ང་Subheading འདུག་སེ་བླུག་གི་ཡིན་ད། གཉིས་ཚང་བ་བྱས། ད་འདི་གཉིས་ཚང་སོང་ན་རྣམ་པ་ཚོ་འོག་ལ་ཡ་ཐིག་འཐེན་ཡ་ད་ག་རེ་བྱས་ནའི་འདི་གའི་ཆ་ཚང་ཅིག་བྱས་ན་འགྲིག་གི་ཡོད་རེད་བ། འདི་གའི་ཆ་ཚང་འགྲིག་པ་བྱས། ད་ང་ག་རེ་བྱེད་ཡིན་ལབ་ན་འདི་འདྲས་མར་བཏང་བཞག་གི་ཡིན་ད་ཟེར་བ། འདུག་སེ་བྱས་བཏང་བ་རེད། ད་ང་ཚོ་འདི་ཏག་ཏག་འགྲིག་གི་འདུག་པས་ལྟ་གི་ཡིན་ད་རེད་བ། ང་རང་ཚོ་Page ནང་ལ་ཕར་འཛུལ། ཨོ་ང་ཚོའི་ལེའུ་དང་པོ་རེད་ཤག་ལེའུ་དང་པོ་སླེབས་སོང་ང་། དེ་ནས་སྟོན་པ་གང་དེའི་སྲས་ཀྱི་ཐུ་བོ་མཆོག་ལབ་ནས་ད་ལྟ་དེ་འདྲས་ཞིག་མིང་བཏགས་བཞག་འདུག་ཨ། འདི་དེ་ཏག་ཏག་འདི་སྒང་སླེབས་འདུག་ད། ང་ཚོ་འདི་ནས་མར་ཕྱིན། ལེའུ་དང་པོ་དེ་རང་འཇགས་རེད་འདུག་ཨ། ལེའུ་དང་པོའི་གི་ནང་ལོགས་ནས་ང་ཚོ་གི་བརྗོད་གཞི་འདི་བརྗེ་པོ་རྒྱག་གི་ཡོད་པ་སོང་ཙང་སྐབས་སུ་བབ་པའི་གླེང་བྱ་ལབ་ནས་འདི་རེད་འདུག་ཨ། འདི་ཡིན་པ་སོང་ཙང་། དགོངས་པ་མ་ཚོམ་རོགས་བྱེད། མཉན་པར་དམ་པ་ལབ་ཞིག་འདུག་ཨ། དེ་མཉན་པར་དམ་པ། འདི་ཡིན་པ་སོང་ཙང་ད་ལྟའི་མིང་འདི་མཉན་པར་དམ་པ། ལེའུ་དང་པོའི་གི་ནང་ལོགས་ནང་གསེས་ཀྱི་བརྗོད་གཞི་གསར་པ་ཅིག་སླེབས་ཀྱི་འདུག་ད། རེད་བ། དེ་ནས་ད་ག་ནང་བཞིན་གཅིག་པ་གཅིག་རྐྱང་། དེ་ནས་མར་ཆ་ཚང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཤག་ང་ཚོ་ལེའུ་གཉིས་པ་སླེབས་སོང་ད། ལེའུ་གཉིས་པ། ལེའུ་གཉིས་པ་ཁོ་རང་གི་སྡེ་ཚན་ག་རེ་རེད་འདུག་འདི་རེད་འདུག་ཨ། འདི་ནས་མར་གཅིག་པ་གཅིག་རྐྱང་འགྲོ་གི་རེད་བ། དེ་ནས་ཡང་ང་ཚོ་ག་རེ་རེད་འདུག་ལེའུ་གཉིས་པ་རང་འཇགས་རེད་འདུག་ད། འདི་ལ་ཡང་སླེབས་དུས་ཙམ་པ། ཨ་ནི་ང་ཚོ་མཁས་བཙུན་བཟང་གསུམ་དང་ལབ་ནས་འདི་འདྲས་བཞག་འདུག་ཨ། སོང་ཙང་སློབ་ཚན་འདིའི་མིང་ལ་ཡང་མཁས་བཙུན་བཟང་གསུམ་དང་ལབ་ནས་འདི་འདྲས་རེད་འདུག་ད། འདུག་སེ་བྱས་བྱས་ང་ཚོས་འགོ་བརྗོད་བཟོ་སྟངས་ཤིག་རེད་བ། འདུག་བཟོས་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། ད་ཡང་ང་ཚོས་སྒང་གི་འགོ་བརྗོད་བཟོས་བཞག་རྒྱུ་འདི་ཁོ་རང་ནང་བཞིན་གྱི་ཌི་ཛའིན་སླེབས་ཀྱི་མི་འདུག་འདི་ག་འདྲས་རེད་ན་ལབ་བྱས་ཡང་རྣམ་པ་ཚོ་དེ་འདྲས་དགོངས་ཀྱི་ཡོད་པ་ཡིན་ན། རྣམ་པ་ཚོ་གིས་ཡང་མཱས་ཊར་ནང་ལོགས་ཕར་ཕྱིན་བྱས་དེ་གས་ལ་ཡང་ཁོ་རང་དོ་བདག་སོ་སོ་འགྱུར་བ་བཏང་ནའི་འགྲིག་གི་ཡོད་རེད། འདུག་སེ་བྱས་པེ་ར་གྷ་རབ་ནང་ཕྱིན་འདི་ཧེ་ཌིང་སྒང་ལ་བཞག་རེད་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་འདི་བྱོས་རེད་བ། འདི་སབ་ཧེ་ཌིང་སྒང་ལ་བཞག་འགྲོ་སྟངས་འདི་ག་འདྲས་འགྲོ་ནའི་འགྲིག་གི་རེད་ཟེར་བྱས་ཞུ་ཡོད། སོ་སོ་གི་བཟོ་སྟངས་འདི་ཚོ་རེད་བ། ད་ང་ཚོ་འདུག་བཟོས་ཚར་བ་ཡིན་ན་ཡང་རྣམ་པ་ཚོ་དོ་སྣང་བྱས་པ་ཡིན་ན་ང་ཚོ་པེཇ་སྒང་ལ་ཕར་ཕྱིན། ང་ཚོ་མཱས་ཊར་པེཇ་སྒང་ལ་འགྲོ་བ་ཡིན་ན་དེ་འདུག་སླེབས་འགྲོ་གི་རེད་བ། དེ་ནས་མ་འགྲིག་པ་ཡིན་ན་དེ་འདི་ནས་འགྱུར་བ་འགྲོ་གི་རེད་དེ། ལེའུ་དང་པོ་དེ་སྒང་གི་འགྲོ་སྟངས་ཤིག་རེད་བ། འགྱུར་བ་འགྲོ་སྟངས་འདི་འདུག་འགྲོ་བཞག་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། ད་ཁྱེད་རང་ཚོ་སོ་སོ་གི་ཡང་འདི་འདྲས་བྱས་མ་བཟོས་བྱས་འདི་བདེ་བོ་མི་འདུག་ན་ཡང་རྣམ་པ་ཚོ་གིས་འདི་བསྒྱུར་བཅོས་ཤིག་བཏང་བྱས་པེ་ར་གྷ་རབ་སི་ཊའིལ་གསར་པ་ཅིག་བཟོས་རེད་བ། ཨ་ནི་དེ་ནས་ཡང་ཁོ་རང་ལ་ཌི་ཛའིན་སྟོན་ནའི་འགྲིག་གི་རེད། སྒང་གི་འགོ་བརྗོད་དེ་འདི་ང་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བྱས་ཞུ་ཡིན་རེད་བ། འདི་གཅིག་རེད། ད་འདི་མ་ཡིན་པ་བྱས་བྱས་རེད་བ། རིགས་ཁ་ཤས་ཅིག་གི་དྲི་བ་ག་རེ་སླེབས་འདུག་ལབ་ན། དེ་ལ་ཡང་ང་ཚོ་གི་ལེའུ་བྱས་དེ་ལ་ཡང་སབ་ཧེ་ཌིང་གཅིག་པོ་བཞག་གི་ཡིན་ལབ་པ་ཡིན་ན། ཁོ་རང་སྟབས་བདེ་བོ་ཞེ་པོ་ཆགས་ཚར་རེད་བ། ང་ཚོ་གི་ག་རེ་རེད་ལབ་ན་ལས་ཀ་བྱེད་སྟངས་ཤིག་རེད་བ། འདི་ཕར་བསུབ་ཞུ་རེད་བ། ད་ག་ནང་བཞིན་དེ་ཕར་བསུབ། ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན། དེ་ལ་ཡང་ཕར་ཕྱིན། ང་ཚོ་གི་ཌི་ཛའིན་ཚང་མ་ང་ཚོ་དངོས་གནས་སི་ཊའིལ་གང་ཚང་ང་ཚོ་འགྲེལ་བརྗོད་བྱས་ཚར་བ་རེད་བ། སོང་ཙང་འདི་འདྲས་ཅིག་བཞག་འདི་དེ་དཀྱིལ་མ་ལ་ཡང་འདུག་བཞག Right click བྱས། ང་ཚོ་གི་insert variable, text variable ནང་འགྲོ་ནའི་འགྲིག་གི་རེད་བ། ང་ཚོ་དངོས་གནས་ཧེ་ཌིང་བཟོས་ཚར་བ་རེད་བ། འདི་བཟོས། དེ་ལ་ཡང་པེ་ར་གྷ་རབ་སི་ཊའིལ་ནས་ཕྱིན། ཧེ་ཌིང་ག་ཅིག་ཌི་ཛའིན་དེ་བཞག་དང་པོ་དེ་གྲུབ་སོང་ང་། གཉིས་པ་དེ་ལ་ཡང་ཡང་བསྐྱར་གཅིག་པ་གཅིག་རྐྱང་དེ་ཌུབ་ལི་ཀེཊ་དེ་དེ་ཚུར་ལེན། རེད་བ། འདུག་བྱས་ལེན། དེ་ལ་ཡང་ང་ཚོ་ག་རེ་བྱེད་ཀྱི་ཡིན་ན་དེ་ཕར་བསུབ། རེད་བ། དེ་ཕར་བསུབ་བྱས་དེ་ལ་ཡང་བཞག་ཡ་འབྱོར་བ། Right click བྱས། Insert variable, subheading བཏང་གི་ཡིན་ད། Subheading བཏང་སོང་ང་ཁོ་རང་ཌི་ཛའིན་ག་རེ་ཡིན་པ་དེ་བཞག་གི་ཡིན་ད། འགྲོ་སྟངས་འགྲིག་སོང་ང་། དེ་ལ་ཡང་ཁོ་རང་ག་རེ་བྱེད་ཀྱི་རེད། དཀྱིལ་མ་དེ་རང་འཇགས་བཞག་འདི་གའི་ཆ་ཚང་འགྲིག་སོང་ན་ཡང་བསྐྱར་ང་ཚོ་པེཇ་ནང་ཕར་འཛུལ་བ་ཡིན་ན་དེ། ང་ཚོ་ག་དུས་ནས་ཤོག་གུ་འདི་ག་རེ་སྒང་འགྲོ་གི་རེད། ཨོ་སྒང་འགྲོ་བཞག་དགོས་རེད་བ། སོང་ཙང་དང་པོ་དེ་འདི་ལས་ལེའུ་དང་པོ་ལ་སླེབས་མ་རེད་བ། དེ་ནས་དེ་ལ་ཡང་ལེའུ་དང་པོ་སླེབས་འགྲོ་གི་རེད། དེ་ལ་ཡང་མཉན་པར་གདམས་པ་ལབ་ནས་འདུག་སླེབས་འགྲོ་གི་རེད་བ། འགྲོ་སྟངས་གཅིག་དེ་འདྲས་རེད། ད་རྣམ་པ་ཚོ་སོ་སོའི་གི་ངོས་ནས་ག་འདྲས་བཟོས་ནའི་འགྲིག་གི་ཡོད་རེད། ང་ཚོ་ཡིན་གཅིག་མིན་གཅིག་གི་ང་ཚོ་ཁ་སང་སེག་ཤན་མར་ཀར་ལབ་ནས་གཅིག་བཟོས་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་བཟོ་དགོས་ཡ་ཡོད་མ་རེད་ཟེར་བྱས་ཞུ་ཡ་རེད་བ། དེ་བར་དུ་གཅིག་རེད། ལགས། ད་ང་ཚོ་འདི་གའི་ཆ་ཚང་འགྲིག་པ་བྱས། ད་ང་འདི་གའི་ཆ་ཚང་འགྲིག་ཚར་བའི་རྗེས་ལ་ཡ། ད་དེ་རིང་གཞི་ནས་ང་ག་རེ་འགྲོ་གི་ཡིན་ལབ་ན། ང་དཀར་ཆག་གི་བཟོ་སྟངས་དེ་འགྲོ་གི་ཡིན་རེད་བ། གནད་འགག་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་དཀར་ཆག་གི་བཟོ་སྟངས་ག་འདྲ་ཡིན་མིན་འདི་སྒང་གཅིག་འགྲོ་གི་ཡིན་རེད་བ། ད་ང་དཀར་ཆག་བཟོས་པའི་སྐབས་སུ་ལ་ཡ་ང་མཱས་ཊར་པེཇ་གསར་པ་ཅིག་ལེན་བཞག་ནའི་འགྲིག་གི་ཡོད་རེད། ཡང་མིན་ན་སྔོན་དང་པོ་ནས་ཁྱེད་རང་གིས་མཱས་ཊར་པེཇ་AB་ལེན་བྱས། ཨ་ནི་A་འདི་ལ་ཡ་སྟོང་པ་བཞག་B་ནས་ཡི་གེ་འགོ་བཙུགས་བཞག་ནའི་འགྲིག་གི་ཡོད་རེད་བ། སོ་སོ་ག་འདྲས་འགྲོ་ནའི་འགྲིག་གི་རེད། ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ག་རེ་བྱེད་ཀྱི་ཡིན་ལབ་ན་མཱས་ཊར་A་ད་ག་རང་སྒང་ལ་ལས་ཀ་བྱེད་བཞག་གི་ཡིན་རེད་བ། Right click བྱས། Insert page བྱེད་ཀྱི་ཡིན་རེད་བ། Insert page བྱས་བྱས་ང་ཤོག་གུ་འདི་ག་ཚད་དགོས་ཡོད་ལབ་ན་ང་ལ་ཡ་ཤོག་གུ་གཉིས་འདྲ་བོ་ཅིག་ཡང་མིན་ན་གསུམ་ག་འདྲས་བྱུང་ནས་ད་སོ་སོ་ག་ཚད་དགོས་ཡོད་ན་འདི་གདམ་ཡ་བྱས། ཨ་ནི་ཤོག་གུ་འདི་ག་རེ་དགོས་ཡོད། After page ཡིན་པས་ག་རེ་ཡིན་པས་རེད་བ། ང་སྟབས་བདེ་ཤོས་འདི་at the start of document ཤོག་གུ་དང་ཤོས་དང་ཤོས་མཱས་ཊར་A་དེ་ཡིན་ད། འདུག་སེ་བྱས་བྱས་ང་ལ་ཡ་ཤོག་གུ་གཉིས་གཅིག་གཉིས་འདུག་སེ་སླེབས་རེད། སླེབས་སྟངས་དེ་རེད་བ། ད་ང་ཤོག་གུ་གཉིས་འདུག་སེ་སླེབས་དུས་ཙམ་པ་ལ་ཡ། ད་ང་ལས་ཀ་ག་རེ་བྱེད་ཀྱི་ཡིན་ལབ་ན་ང་ཚོ་དཀར་ཆག་དེ་བླུགས་རེད་བ། དཀར་ཆག་གི་སྤྱིར་བཏང་ལས་ཀ་བྱེད་ཡ་དེ་དཔེ་ལས་སླ་པོ་རེད་རེད་བ། ང་ཚོ་ཁ་ཐུག་ག་རེ་བྱེད་ཀྱི་ཡིན་ལབ་ན་ལེ་ཨའུཊ་ནང་ཕར་འཛུལ། Table of content ལབ་ནས་འདི་ནང་ཕར་འཛུལ་བྱས། འདི་ནས་ཁྱེད་རང་གིས་སོ་སོ་གི་དང་པོ་དེ་ལ་ཡ་དེ་འདྲས་ཞིག་ཡོད་རེད་བ། འདིའི་དེ་ལ་ཡ་ཀོན་ཊེན་ཊི་ཟེར་ཡ་དེ་ལ་ཡ་སོ་སོ་གི་མིང་ཅིག་བཏགས། མིང་ག་འདྲས་བཏགས་ནའི་འགྲིག་གི་རེད་བ། ཨ་ནི་ངེད་ཀྱིས་ད་ག་འདྲས་བྱེད་ཀྱི་ཡིན་ལབ་ན་འདུག་བཞག་རེད་བ། དེ་ལ་ཡ། ད་འདི་ཏག་ཏག་བསྡད་འདུག་ཨ། ཨ་ནི་ང་ཚོ་གི་འདུག་བྱས་བྱས་ང་ཚོ་གི་ བཞག་གི་ཡིན་ད་ཟེར་བ། དེ་འདྲས་བྱས་བྱས་ང་ཚོ་དཀར་ཆག་ལ་འདུག་བཞག་གི་ཡིན་ད་དཀར་ཆག་རེད་བ། འདི་ལ་ཡང་ཁོ་རང་ཌི་ཛའིན་གཅིག་སྟོན་གྱི་ཡིན་ད། ད་ཌི་ཛའིན་འདི་ག་རེ་སྟོན་གྱི་ཡིན་པ་ལབ་ན་ང་ཧེ་ཌིང་གི་ཌི་ཛའིན་འདི་བཞག་གི་ཡིན་ད། ཡང་མིན་ན་དཀར་ཆག་ལབ་ཡ་དེ་ལ་Table of Content Style ཟེར་གྱི་ཡོད་རེད་བ། ཡང་མིན་ན་ཁྱེད་རང་གི་སི་ཊའིལ་འདི་མ་ཡིན་པ་སོ་སོ་གི་ལོགས་ཀ་ཅིག་བཟོས་བཞག་ན་འགྲིག་གི་རེད། ཁོ་རང་ལ་ཡ་ཚོན་མདོག་དཀར་ཆག་ཟེར་ཡ་དེ་ལ་ཡ་ཡི་གེ་ཚོན་མདོག་ཅིག་བཞག་གི་ཡོད་པ་ཡིན་ན་འདྲ། ག་འདྲས་བཞག་ནས་ཌི་ཛའིན་ག་འདྲས་ཅིག་བཟོས་བྱས་བཟོས་རྒྱུ་འདི་འདི་ནང་ལ་ཡ་སླེབས་འགྲོ་གི་རེད་བ། སླེབས་ཀྱི་ཡོད་པ་སོང་ཙང་ཁྱེད་རང་འདི་ནས་ཅིག་བདམས་ཡ་རེད། ད་ད་ལྟའི་ཆ་ལ་ཡ་ངས་བཟོས་མེད་པ་སོང་ཙང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ཧེ་ཌིང་འདི་ཁ་ཐུག་འདི་ལེན་བཞག་གི་ཡིན་རེད་བ། ཁོ་རང་གི་ཌི་ཛའིན་འདི་ཆགས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡིན། དེ་ནས་ང་ཚོ་གི་Include Paragraph Style། ད་ང་ཚོ་གི་Style in Table of Content Include Paragraph Style ལབ་འདུག་བ། འདི་ག་རེ་ཟེར་གྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ། ད་ཁྱེད་རང་གི་དཀར་ཆག་ག་རེ་ག་རེ་སླེབས་དགོས་ཡོད་མེད་ཅིག་ཡོད་རེད་བ། དེ་གས་འདི་འདི་ནང་ལ་མར་བླུགས་ཤོག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ང་དང་པོ་ཧེ་ཌིང་བཞག་གི་ཡིན་ད། ཧེ་ཌིང་སྒང་ལ་བཞག་ཨེཌ་བྱེད། གཅིག་བླུགས་སོང་ང་། ད་ག་ནང་བཞིན་གྱི་ང་ཚོ་གཉིས་པ་དེ་ག་རེ་རེད། སབ་ཧེ་ཌིང་བཞག་ཨེཌ་བྱེད། གཉིས་བཞག་སོང་ང་། འདི་མ་གཏོགས་ང་ཚོ་གང་ཡང་ཡོད་མ་རེད་རེད་བ། འདི་གའི་ཆ་ཚང་འགྲིག་པ་ཡིན་ན་ང་ཚོ་ཨོ་ཁེ་བྱེད། ད་ངའི་དཀར་ཆག་དེ་འདུག་སེ་འཁྱེར་སླེབས་རེད། ངེད་ཀྱིས་ཤིཕ་དེ་མནན་བྱས། འདི་འདྲས་མར་གློད་རེད། འདུག་སེ་གློད་དུས་ཙམ་པ་ལ་ཡ་ང་ཚོ་དཀར་ཆག་ཆ་ཚང་གཅིག་སོ་སོའི་དགོས་ཡ་ཅིག་ཡོད་རེད་བ། དེ་སླེབས་ཡོད་རེད་དེ། སླེབས་འདུག་ག་དཀར་ཆག་ཡིན་པའི་ནས་ལས་འདོད་པ་ཁེངས་ཡ་ཅིག་སླེབས་ཡོད་རེད་པས་ཟེར་དུས་ཙམ་པ་ལ་ཡ་འདི་སླེབས་ཡོད་མ་རེད་རེད་བ། འདི་སླེབས་མེད་པ་སོང་ཙང་ད་འདི་གས་ལ་ཡ་ཌི་ཛའིན་ཅིག་བྱེད་དགོས་ཡོད་པ་ཡིན་ན་ད་འདིའི་གི་ཌི་ཛའིན་འདི་ཁྱེད་རང་ག་འདྲས་བྱས་ནས་བྱེད་ཀྱི་ཡིན་པ། ད་འདི་གས་ཀྱི་ཌི་ཛའིན་བྱེད་སྟངས་ཅིག་ཡོད་རེད་བ། ང་ག་འདྲས་བྱེད་ཀྱི་ཡིན་ན་པེ་ར་གྲཱཕ་སི་ཊའིལ་ནང་ཕར་ཕྱིན། དང་པོ་དེ་ལ་ཡ་ཧེ་ཌིང་ནང་ལ་ཕར་ཕྱིན་རེད་བ། ཧེ་ཌིང་ནང་ཕྱིན་བྱས་རའིཊ་ཀི་ལིག་བྱས་ཌུ་པི་ལི་ཀེཊ་སི་ཊའིལ་ཅིག་བཟོ་གི་ཡིན་ད། རེད་བ། ཌུ་པི་ལི་ཀེཊ་སི་ཊའིལ་དེ་ལ་ཡང་ང་ག་རེ་བཟོ་གི་ཡིན་ལབ་ན་ཀོན་ཊེན་ཊི་ལབ་ནས་གཅིག་བཟོ་གི་ཡིན་ད། ཀོན་ཊེན་ཊི་ལབ་ན་ང་ཚོ་ག་ལབ་དགོས་རེད་པས། དཀར་ཆག་ཟེར་གྱི་ཡོད་རེད་པ། ང་དཀར་ཆག་བཟོ་གི་ཡིན་ཟེར་དུས་ཙམ་པ་ལ་ཡང་ད་ངས་དེ་ལ་ཡང་འདུག་བྱས་བྱས་ཀོན་ཊེན་ཊི་ལབ་ནས་མིང་འདུག་བཏགས་པ་རེད། ད་ཡིག་གཟུགས་ཀྱི་འདི་གའི་ཆ་ཚང་གཅིག་རང་འཇགས་བཞག་གི་ཡིན། ཡིན་པ་ཡིན་ན་ལས་དེ་རིང་འདི་ལ་ང་ག་རེ་དགོས་ལབ་ན་ཊེབ་ལབ་ཡ་ཞིག་འདུག་ཨ། ཊེབ་གཅིག་བཞག་གི་ཡིན་ད། ཊེབ་འདི་ང་ག་ཚད་བར་དུ་བཞག་གི་ཡིན་ལབ་ན་འདི་བར་དུ་བཞག་གི་ཡིན། འདི་ལ་ཡ་ལི་ཌར་ལབ་དེ་ལ་ཡ་ཚེག་དུམ་གཅིག་བཞག་གི་ཡིན་ད། ད་འདི་ག་རེ་ཟེར་གྱི་འདུག་ལབ་ན་འདི་ལ་དོ་སྣང་བྱས་པ་ཡིན་ན་འདི་འོག་དེ་ཕྱིན་ཨེགས་པོར་ཊི་ཊེ་གིང་འགྲིག་རྟགས་རྒྱག་འདུག་ཨ། འདི་བར་དུ་ཚང་མ་འགྲིག་པ་བྱས་ཨོ་ཁེ་བཏང་བྱས། ད་ངེད་ཀྱི་ལེ་ཨའུ་ཊི་ནང་རང་འཇགས་ཕར་འཛུལ་གྱི་ཡིན་ད་ར། ཊེ་བལ་ཨོཕ་ཀོན་ཊེན་ཊི་ནང་ལོགས་ལ་ཕར་རང་འཇགས་འཛུལ། འཛུལ་བྱས་ང་ག་རེ་བྱེད་ཀྱི་ལབ་ན་དང་པོ་ཧེ་ཌིང་འདི་རེད་བ། ཧེ་ཌིང་སྒང་ལ་ཕར་ཕྱིན་བྱས་འདི་ལ་ཡ་ཧེ་ཌིང་སི་ཊའིལ་ཅིག་ཡོད་རེད། ཨེན་ཊི་རི་སི་ཊའིལ། འདི་ལ་ཡ་ཌི་ཛའིན་ག་རེ་སྟོན་གྱི་ཡིན་པ་ཟེར་དུས་ངེད་ཀྱིས་ཀོན་ཊེན་ཊི་ལབ་ཡ་འདི་སྟོན་གྱི་ཡིན་ད། ཌི་ཛའིན་དང་པོ་འདི་འདུག་སེ་སྟོན་པ་རེད་བ། འདི་སྟོན་བྱས་ཨོ་ཁེ་བྱས་པ་ཡིན་ན་ང་ཚོའི་ལས་སྟངས་འདི་ཨབ་ཌེ་ཊི་བྱས་སོང་ད་ལབ་བྱས་ཨོ་ཁེ་བཏང་བ་རེད། འདུག་བྱས་བྱས་འདི་འདྲས་ཅིག་སླེབས་སོང་ང་། ད་འདི་སླེབས་དུས་ཙམ་པ་ལ་ཡང་ད་དུང་ང་ཚོ་གཅིག་འགྲིག་གི་མི་འདུག་ད། དེའི་དེ་ཨང་གྲངས་གསུམ་པ་དེ་ང་དཔེ་མཐའ་མཇུག་བར་དུ་ཕར་སྐྱེལ་དེ་འདྲས་ཅིག་བཟོ་དགོས་ཡོད་ན་ང་ག་འདྲས་བཟོ་དགོས་རེད་པས་ཟེར་བ། དེ་ལབ་དུས་ཙམ་པ་ལ་ཡང་ང་ཚོ་ཡང་བསྐྱར་ལེ་ཨའུ་ཊི་ནང་ཕར་ཕྱིན། ཊེ་བལ་ཨོཕ་ཀོན་ཊེན་ཊི་ནང་ལོགས་ལ་ཡང་ཕར་ཕྱིན་བྱས། ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ད་ལྟའི་གི་ཨེན་ཊི་རི་སི་ཊའིལ་ལབ་ཞུ་ར། མོར་ཨོབ་ཤན་སྒང་ལ་ཕར་ཕྱིན་ར་བ། དེ་སྒང་ལ་ཕར་ཞུས་ར་བ། འདུག་ཞུས་བྱས་ཨེན་ཊི་རི་སི་ཊའིལ་ལབ་ཞུ་ར་བ། དེའི་འོག་དེ་ལ་ཡང་དེ་Between Entry and Numbers ལབ་ཞུ་ར། དེ་ལ་ཡང་ཡི་གེ་དཔེ་མང་པོ་ཡོད་རེད་དེ། དེ་ཡང་ཡོད་དུས་ཙམ་པ་ལ་ཡང་ང་ཚོ་ག་རེ་བཞག་ཡིན་ལབ་ན་T ལབ་ཡ་དེའི་ཚབ་ལ་Y གཅིག་བཞག་ཡིན་ད། Y ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཡང་ང་ཚོའི་གི་ཤོག་གྲངས་ཨང་གྲངས་དེ་མཐའ་མཇུག་བར་དུ་ཕར་སྐྱེལ་བཞག་གི་ཡིན་ཟེར་གྱི་ཡོད་རེད། མཐའ་མཇུག་རེད་བ། ངས་ཨོ་ཁེ་བཏང་པ་ཡིན་ན་ང་ཚོའི་གི་ཨབ་ཌེ་ཊི་བྱས་ཤོག་གྲངས་ཨང་གྲངས་དེ་ད་ལྟ་ངས་ག་པར་འགྲོ་འདུག་དགོངས་པ་མ་ཚོམ་རོགས་བྱེད། ཧེ་ཌིང་སྒང་ལ་འགྲོ་བསྡད་འདུག་དགོངས་པ་མ་ཚོམ་རོགས། སབ་ཧེ་ཌིང་སྒང་ལ་འགྲོ་བསྡད་ཤག Table of Content ནང་ཕར་ཕྱིན་རེད་བ། འདུག་བྱས་བྱས་སབ་ཧེ་ཌིང་སྒང་ལ་ཕར་འགྲོ་རེད་བ། ང་ཚོ་ཧེ་ཌིང་སྒང་ལ་ཕར་ཕྱིན། དེ་ནས་ང་ཚོ་དེ་ལ་ཡ་Y གཅིག་འདུག་བཞག་པ་ཡིན་ན། ང་ཚོ་ཨོ་ཁེ་བྱས་པ་ཡིན་ན་ང་ཚོའི་ཤོག་གྲངས་ཨང་གྲངས་འདི་འདུག་བྱས་བྱས་ཕར་མཐའ་མཇུག་བར་དུ་འདུག་འགྲོ་སོང་ད་ལར། རེད་བ། ད་འདི་གའི་ཆ་ཚང་གཅིག་ཀོན་ཊེན་ཊི་ཟེར་ཡ་ཅིག་ཡོད་རེད་བ། འདི་གའི་ཆ་ཚང་ཆེན་པོ་ཞེ་པོ་མཐོང་། འདི་གའི་སྙིང་རྗེ་པོ་མཐོང་གི་མི་འདུག་ན་རྣམ་པ་ཚོ་འདི་འགྱུར་བ་བཏང་ན་འགྲིག་གི་ཡོད་རེད་བ། འདི་འགྱུར་བ་ཞིག་བཏང་བྱས་ཁྱེད་རང་ཚོས་ཀྱིས་ཨོ་Basic Character Format འདི་ཡིག་གཟུགས་འདི་རྦད་ཆེ་དྲགས་ཀྱི་འདུག་ད་ཟེར་བ། སོང་ཙང་འདི་ག་ཚད་བཞག་གི་ཡིན་ལབ་ན་24སྒང་དེ་བཞག་གི་ཡིན། འགྱུར་བ་ཕྱིན་སོང་ང་། འདི་གཅིག་རེད། ད་ག་ནང་བཞིན་གྱི་ཁྱེད་རང་གི་Drop Caps and Style འདི་ལ་Bold ཡོད་པ་ཡིན་ན་Bold འདི་དགོས་མེད་པ་ཡིན་ན་དེ་ཌི་ལི་ཊི་གཅིག་བཏང་གི་ཡིན་ད། ཤུ་གུ་ནོར་མལ་སྒང་བཞག་རེད་བ། དེ་ནས་Basic Character Format འདི་ནང་ལོགས་ལ་ཡ་འདིའི་འདི་རྒྱབ་དེ་ཏིས་ཆེ་དགོས་ཡོད་པ་ཡིན་ན་ང་དེ་ལ་ཡ་30བཞག་གི་ཡིན་ད། ད་དུང་འདི་ལས་ཏིས་ཆེ་དགོས་ཡོད་པ་ཡིན་ན་འདི་འདྲས་བཞག་གི་ཡིན་ད། འདི་བར་དུ་གི་སྟོང་ཆ་བཞག་སྟངས་ཅིག་ཡོད་རེད་བ། དེ་60འདི་འདྲས་འདྲ་བོ་གཅིག་སྒང་བཞག་གི་ཡིན། ཁོ་ཏག་ཏག་ཆགས་སོང་ང་། དེ་མིན་བར་དུ་གཅིག་འགྲིག་པ་བྱས། ད་འདི་དང་འགྲོ་སྟངས་གཅིག་པ་གཅིག་རྐྱང་ང་ཚོ་ག་རེ་འགྲོ་ཡ་རེད་ལབ་ན་སབ་ཧེ་ཌིང་། འདི་དང་པོ་དེ་ཚར་སོང་ང་། དེ་ནས་ང་ཚོ་སབ་ཧེ་ཌིང་སྒང་འགྲོ་གི་ཡིན་ད་རེད་བ། ད་སབ་ཧེ་ཌིང་དེ་ལ་ཡ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་རའིཊ་ཀི་ལིག་བྱས་ཌུབ་ལི་ཀེཊ་སི་ཊའིལ་གཅིག་ལེན་རེད་བ། ཌུབ་ལི་ཀེཊ་སི་ཊའིལ་གཅིག་ལེན་བྱས་ང་དེ་རིང་ཐད་ཀར་ཁ་ཐུག་ཁ་ཐུག་བཟོས་བཞག་གི་ཡིན་ད་རེད་བ། དེ་ལ་ཡ་Content 1 ལབ་ནས་འདུག་སེ་ལེན་པ་རེད་བ། Content one་ལ་basic character format དེ་ག་རེ་འདུག་སྨོན་ལམ་དབུ་ཅན་གཉིས་པ་རེད་འདུག་ཨ། རྣམ་པ་ཚོ་གཉིས་པ་བཞག་ནའི་འགྲིག་གི་རེད། གསུམ་པ་བཞག་ནའི་འགྲིག་གི་རེད། སོ་སོ་ག་འདྲས་བཞག་ནའི་བཞག་རེད་བ། ཡིག་གཟུགས་ཀྱི་ཆེ་ཆུང་དེ་20་སྒང་དེ་ཏག་ཏག་བཞག་ཡ་བྱས། ཡང་མིན་ན་20་ཆེ་དྲགས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་18་འདྲ་བོ་ཅིག་བཞག་གི་ཡིན་ད། སོ་སོའི་ཕ་གིའི་ནང་ལོགས་ཏག་ཏག་བསྡད་ཀྱི་མེད་པ་ཡིན་ན་རེད་བ། འདིའི་བར་དུ་གི་སྟོང་ཆ་ཞིག་འདུག་ཨ། འདི་ང་36་སྒང་དེ་ཏིས་མར་ཕབ། རེད་བ། དེ་གའི་ཆ་ཚང་འགྲིག་པ་བྱས། དེ་ནས་ང་ཚོ་གི་ཊེབ་སྒང་ཕྱིན། དེ་འདྲའི་འདྲ་བོ་གཅིག་བཞག་དེ་ལས་ང་ཚེག་དུམ་དགོས་ཡོད་པ་ཡིན་ན་ཚེག་དུམ་བཞག་རེད་བ། ཨ་ནི་ཨོ་ཁེ་གཅིག་བཞག་ད་ང་ག་པར་འགྲོ་གི་རེད་བས། ཨ་ནི་ལེ་ཨའུཊ་ནང་ཕྱིན། Table of Content ནང་ཕྱིན་རེད་བ། Table of Content ནང་ཕྱིན་རྗེས་ང་ཚོ་ད་ལྟ་སབ་ཧེ་ཌིང་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལ་ཡ་ཕར་ཞུས། ཨ་ནི་དེ་ལ་ཡ་ང་ཚོ་ད་གིན་ཌི་ཛའིན་ག་རེ་བྱས་རེད་བས། Content one ལབ་ཡ་དེ་བྱས་པ་རེད་བ། དེའི་སྒང་ལ་ཡ་ཞུས། ཨ་ནི་དེའི་སྒང་དེ་ཝའི་གཅིག་བཞག་ང་ཚོ་ཨོ་ཁེ་བཏང་པ་ཡིན་ན། ང་ཚོ་ཨབ་ཌེཊ་འདུག་སེ་ཆགས་པ་རེད་དེ། འགྲོ་སྟངས། ད་སྙིང་རྗེ་པོ་ཆགས་སོང་ང་། ཁོ་རང་བཟོ་སྟངས་ཤོར་བ། འདིའི་ནང་ལོགས་ཏག་ཏག་འགྲིག་གི་མི་འདུག་ན། ད་ང་ཚོ་དེ་ལྷག་བསྡད་འདུག་ཨ། ལྷག་སྐྱོ་ཡོད་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། ཤོག་གུ་གཅིག་ལེན་གྱི་ཡིན་ད་ཟེར་བ། དེ་ལ་ཡ་རའིཊ་ཀི་ལིག་བྱས་ཨིན་སརཊ་པེཇ་བྱས། ངེད་ཀྱིས་ཤོག་གུ་གཅིག་འདྲ་བོ་ཅིག་ཡང་མིན་ན་ཤོག་གུ་གཉིས་འདྲ་བོ་ཅིག་ལེན་རེད་བ། ཨ་ནི་ཨཕ་ཊར་པེཇ་དེ་རྗེས་ལ་ཡིན་པ་བྱས། ཨ་ནི་ཨོ་ཁེ་བཏང་། འདུག་སེ་སླེབས་སོང་ང་། དེ་ལས་དེ་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན་དེ་གཅིག་འདུག་སེ་ཁྱེར། ཤིཕ་ནེམ་ཡང་བསྐྱར་ད་ག་རང་ནས་མར་འདུག་སེ་གློད་ཤོག་ང་ཚོ་འདུག་སེ་བྱས་འགྲོ་གི་རེད། འགྲོ་སྟངས་ཤོར་བ་ཁོ་རང་དཀར་ཆག་བཟོ་སྟངས་དེ་ལས་སླ་པོ་ཆགས་སོང་ང་། ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་གི་དཀར་ཆག་བཟོ་སྟངས་དེ་ཏིས་ཅིག་དཀའ་ལས་ཁག་ཏོག་བཟོས་བཞག་འདུག་ཨ། དེ་དེ་འདྲས་ཡོད་མ་རེད་ཞེས་ཅིག་ཞུ་ཡིན། ཁོ་རང་ལས་སླ་པོ་ཞེ་པོ་ཆགས་རེད། ད་ཁྱེད་རང་ཚོ་འདི་རྦད་གང་ཚ་ཚོ་མཐོང་དགོས་ན། དེབ་ནང་ག་འདྲ་ག་འདྲ་ཡོད་མེད་འདི་མཐོང་དགོས་ན་ཁྱེད་རང་ཚོ་ཤིཕ་དང་ཌབ་ལུ་གཅིག་མནན་དང་རེད་བ། ང་ཚོ་དཀར་ཆག་འདུག་སེ་སླེབས་བསྡད་ཡོད་རེད་དེ། དཀར་ཆག་གི་སླེབས་སྟངས་དེ་རེད་བ། ཁྱེད་རང་ཚོ་གིས་དེ་ནས་མར་དེ་འདུག་སེ་བཏང་དང་དེ། ང་ཚོ་དེབ་འདུག་སེ་སླེབས་བསྡད་ཡོད་རེད། འདུག་སེ་ཆགས་སོང་ང་། འགྲོ་སྟངས་ཅིག་ཡོད་རེད་བ་ཁོ་རང་། ད་རང་ཅག་དེ་མེད་པ་བཟོ་དགོས་ན་ཤིཕ་དང་ཌབ་ལུ་ཡང་བསྐྱར་མནན། འདུག་སེ་རེད། ད་འདི་གའི་ཆ་ཚང་ང་ཚོ་དཀར་ཆག་གི་བཟོ་སྟངས་གཅིག་གྲུབ་ཚར་བ་རེད་རེད་བ། ད་འདི་དང་མཉམ་དུ་ལ་ཡ་ད་ང་ཚོ་སབ་ཧེ་ཌིང་དེ་ལ་ཡ་ལར་ད་ངེད་ཀྱི་ད་ལྟ་འདི་དཀར་ཆག་ཞིག་འདུག་ཨ། འདི་ཀོན་ཊེན་ཊི་ཝན་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡ་ཁྱེད་རང་ཚོ་གི་ཡང་ཨང་གྲངས་དེ་འདྲ་བཞག་དགོས་ཡོད་པ་ཡིན་ན་ད་ང་ཚོ་འདི་ནས་བཟོས་ན་འགྲིག་གི་ཡོད་རེད་དེ། འདུག་སེ་ཕྱིན། དང་པོ་ཉིད་ལ་ཡ། འདི་མེད་པ་བཟོས་རེད་བ། ངེད་ཀྱི་འདི་ཞིག་འདུག་ཨ། ཀོན་ཊོལ་ཛེ། ཀོན་ཊོལ་ཛེ་བྱས་རེད་བ། ང་ཧེན་ཊུལ་དེ་བེད་སྤྱོད་བྱེད་ཀྱིན་ད་རེད་བ། སི་པེ་སི་བར་དེ་བེད་སྤྱོད་བྱས་རེད་བ། འདི་དེ་ལ་ཚུར་བཏང་བཞག་ཤོག་རྣམ་པ་ཚོ་རེད་བ། འདི་འདུག་སེ་བཏང་། དེ་ནས་ང་ཚོ་གི་ད་ལྟ་ཀོན་ཊེན་ཊི་ཝན་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གི་ཀོན་ཊེན་ཊི་ཝན་དེ་ག་འདི་རེད་བས། འདི་རེད་བ། འདི་སྒང་ལ་ཡ་ཕར་ཕྱིན། འདུག་སེ་བྱས་ཕྱིན། འདི་ཕྱིན་ཚར་བའི་རྗེས་ལ་ཡ་ད་ང་ཚོ་དེ་ལ་ཡ། འདི་ཅིག་ཡོད་རེད། Bullet and Numbering ལབ་ཡ་ཅིག་ཡོད་རེད། དེ་ལ་ཡ་དེ་འདྲས་ཅིག་ཡོད་རེད། འདི་ཁྱེད་རང་ཚོ་བཞག་དགོས་ཡོད་པ་ཡིན་ན། བུ་ལེཊ་བཞག་དགོས་ཡོད་པ་ཡིན་ན་ང་བུ་ལེཊ་བཞག་གི་ཡིན་ད་ཟེར་བ། འདི་ཆེན་པོ་ཞེ་པོ་འདུག་ན་རེད་བ། དེ་གས་དེ་ཆུང་བཏང་། གེབ་ཆུང་བཏང་། འདུག་སེ་སླེབས་སོང་ང་། འདི་ཏག་ཏག་ཆགས་སོང་ང་། དེའི་དེ་ལེཕ་ཊི་ལབ་ཡ་དེ་ཛི་རོ་བཞག་དེ་ནས་འདིའི་གཉིས་ཀྱི་བར་ཐག་དེ་ཏག་ཏག་ཞིག་བཟོ་དགོས་ཡོད་པ་ཡིན་ན་དེ་ཆེར་བཏང་སྟེ། དེ། ཊེབ་དེ་གི་སྟོང་ཆ་ཏིས་བཟོ་གི་ཡིན་ད་ཟེར་བ། ལེཕ་ཊི་ཕྱོགས་ནས་དེ་ཡང་ཕར་འཇགས་སྐྱོ་མེད་པ་བྱས་ཕར་ཏིས་བཟོ་གི་ཡིན་ལབ་ཡིན་ན་དེ། དེ་ནས་འདུག་སེ་བཏང་། བཞག་སྟངས་ཅིག་ཡོད་རེད་བ་དེ། དེ་འདྲས་བཞག་ཁྱེད་རང་ལ་ཡ་ག་རེ་དགོས་ཡོད་ཡང་དེ་འདྲས་དགོས་ཡོད་པ་ཡིན་ན་དེ་འདྲས་བཞག་གི་ཡིན་ཟེར་བ། སོ་སོ་ག་རེ་དགོས་ཡོད་པ་ཡིན་ནའི་ཡང་ང་ཨང་གྲངས་དགོས་ཡོད་ལབ་ན་ནམ་བར་དགོས་ཡོད་ལབ་ན་ནམ་བར་1 2 3 4་ག་འདྲས་བཏང་ནའི་འགྲིག་གི་རེད་བ། འདུག་སེ་བཏང་། ཡང་ནམ་བར་དགོས་མེད་པ་བྱས། སོ་སོ་ཨང་གྲངས་དེ་འདྲ་དགོས་ཡོད་ལབ་པ་ཡིན་ན། ཨ་ནི་སོ་སོས་ཀྱིས་འདིའི་ནང་ལོགས་ཕར་ཕྱིན་བུ་ལེཊ་སྒང་བཞག་གི་ཡིན་ད། ད་གིན་ནང་བཞིན་རང་འཇགས་བཞག་འདིའི་འགྲོ་སྟངས་ཅིག་ཡོད་རེད་བ། འདུག་སེ་བྱས་ནས་ང་ཚོ་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་དཀར་ཆག་གི་གྲུབ་སྟངས་འདི་འདུག་སེ་གྲུབ་རེད། འོ་ཡ་ལགས་སོ། འདུག་སེ་བྱས་རྣམ་པ་ཚོ་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ང་ཚོ་གི་ཡང་བསྐྱར་ཤིཕ་ཊི་ཌབ་ལུ་གཅིག་བཏང་གི་ཡིན་རེད་བ། ཀོན་ཊོལ་ཛེ་བྱས་རེད་བ། དེ་ལ་ཡ་ཕར་ཕྱིན། ཨ་ནི་ང་ཚོ་ཤིཕ་ཊི་ཌབ་ལུ་སྒང་ལ་ཞུས། ཤིཕ་ཊི་དང་ཌབ་ལུ་གཅིག་མནན་རེད་བ། ད་དུང་སླེབས་མ་སོང་ང་། འོ་འདུག་སེ་བྱས་ད་དེ་དེ་ནས་ཡོད་དེ། འདུག་སེ་སླེབས་སོང་ང་། ང་ཚོ་དཀར་ཆག་གནས་སྟངས་འདུག་སེ་སླེབས་ཡོད་རེད་བ། ཨ་ནི་དེ་ང་ཚོ་འདུག་སེ་ལྟ་དང་དེ། ང་ཚོའི་གི་དེབ་ཀྱི་གྲུབ་ཆ་ཅིག་ཡོད་རེད་བ། དེ་འདྲས་གྲུབ་ཡོད་རེད་ཅེས་ཞུ་ཡིན། ལགས་སོ། ཨ་ནི་དེ་བར་དུ་ལ་ཡང་ང་ཚོའི་གི་དེ་རིང་སློབ་ཚན་འདི་འདུག་སེ་བྱས་ང་མཚམས་བཞག་གི་ཡིན། ཨ་ནི་ང་ཚོ་རྗེས་མའི་སློབ་ཚན་འདིའི་ནང་ལོགས་ལ་ཡ་ད་ང་ག་རེ་འགྲོ་གི་ཡིན་ལབ་ཡིན་ན། ང་ཚོ་གི་ཤད་མར་འཛེགས་བསྡད་རྒྱུ་བཟོ་འདྲ་འགྲོ་བ་དང་བར་ཐག་གི་དེ་འདྲའི་དཀའ་ངལ་ག་རེ་འདུག་དེ་གས་ཅིག་འགྲོ་གི་ཡིན་རེད་བ། འདི་དང་མཉམ་དུ་ལ་ཡ་ང་ཚོ་མཆན་རྒྱག་སྟངས་ཅིག་ཡོད་རེད་བ། ང་ཚོ་གི་མཆན་ག་འདྲས་ག་འདྲས་བཟོ་དགོས་མེད་དེ་གས་ཅིག་འགྲོ་གི་ཡིན། འདི་གས་མཉམ་དུ་ལ་ཡ་ང་ཚོ་ག་རེ་འགྲོ་གི་ཡིན་ལབ་ན་ཨིན་ཌེག་སི་ལབ་ནས་གནད་དོན་གལ་ཆེ་ཁག་ལབ་ཡ་ཅིག་ཡོད་རེད་བ། དེའི་གི་འགྲོ་སྟངས་ཅིག་ག་འདྲས་ཡིན་མེད་དེ་གས་ཆ་ཚང་ཅིག་སློབ་ཚན་གཅིག་ནང་བཞག་གི་ཡིན་རེད་བ། འདི་མཐའ་མའི་གི་སློབ་ཚན་འདིའི་ནང་ལོགས་ལ་ཡ་ང་ཚོ་གི་ཨ་ནི་ཨི་བུག་དང་ཨ་ནི་ང་ཚོ་གི་པི་ཌི་ཨེཕ་བཟོ་སྟངས་ཅིག་ཡོད་རེད་བ། དེ་གཉིས་གཉིས་མཉམ་དུ་གཅིག་ཏུ་འགྲོ་གི་ཡིན་ཞེས་ཅིག་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ་གནང་། གལ་སྲིད་མགོ་མ་ཚོས་པ་དང་དཀའ་ངལ་དེ་འདྲ་འཕྲད་སོང་ན་ཡིན་གཅིག་མིན་གཅིག་སྐད་ཆ་དྲི་རོགས་བྱེད། ལགས་སོ། བཀའ་དྲིན་ཆེ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་།